ད་ལས་སྣ་ཚོགས་ཀྱི་ལག་ལེན་ནང་ནས་དེ་བཞི་པ་འཇལ་བྱེད་གཤོར་འདེགས་ཚད་གཞི་400། གཞལ་བྱའི་ཚད་ལ་གཤོར་ཚད་འདེགས་ཚད་གཉིས་ཞེས་པ་སྟེ། ད་ནི་གཞལ་བྱེད་ཀྱི་ཚད་བཤད་པ་ལ་བྲེ་ཕོར་སོགས་གཤོར་ཚད་དམ་ཤོང་ཚད་བཤད་པ་དང་། རྒྱ་སྲང་ཞོ་ལ་སོགས་པ་འདེགས་ཚད་དམ་ལྗིད་ཚད་བཤད་པ་རྣམ་པ་གཉིས་ལས་ཞེས་པའོ། ད་ཅིག་གཤོར་བྱེད་གཞལ་ཚད་ཀྱི་400། དང་པོ་གཤོར་བྱེད་སྨིན་ལུགས་ལྕི་ལུགས་གཉིས་ཞེས་པ་སྟེ། དང་པོ་གཤོར་བྱེད་ཀྱི་ཚད་བཤད་པ་ལ་ཡང་གསོ་དཔྱད་པ་སྨན་གྱི་ལུགས་དང་འཇིག་རྟེན་པ་སྤྱི་པའི་ལུགས་གཉིས་ཡོད་པ་ལས་ཞེས་སོ། ད་འདི་གསོ་དཔྱད་སྨན་ལུགས་དང་འཇིག་རྟེན་སྤྱི་ལུགས་གཉིས་ལ་དེ་མིན་གྱི་ཁྱད་པར་རྒྱ་ཆེན་པོ་མི་འདུག་སྟེ། བྲེ་གང་ལ་ཕུད་བཞི་བྱས་པ་དང་བྲེ་གང་ལ་ཕུད་དྲུག་བྱས་པ་དེའི་གི་ཁྱད་པར་གྱི་འདུག་རྩི་སྟངས་འདྲ་སྟེ། དེ་རེད། ད་གཤོར་བྱེད་གསོ་དཔྱད་སྨན་ལུགས། སྨན་དཔྱད་ལུགས་ཀྱི་གཤོར་བྱེད་དམ་འཇལ་ཚད་ཅེས་པ་སྟེ། དང་པོ་སྨན་དཔྱད་ལུགས་ཀྱི་གཤོར་བྱེད་ཀྱི་ཚད་དམ་འཇལ་ཚད་ནི་ཞེས་སོ། དེ་གི་གཤོར་བྱེད་དེ་ཚོ། གཤོར་བྱེད་དང་འདེགས་ཚད་དེ་ཚོ་ད་འདི་དེ་རེད་འདུག་སྔ་མ་ད་དེའི་དུས་སྐབས་ལ། སྔ་མའི་དུས་སྐབས་ད་དེ་ནི་ད་དེ་མ་རིན་པོ་ཆེ་ཡོད་པའི་དུས་སྐབས་ལ་སོགས་པ་གི་དེའི་གི་དེ་ནི་འཇལ་བྱེད་ཀྱི་ཚད་ཡིན་ན་གཤོར་བྱེད་ཀྱི་ཚད་ཡིན་ན་སོགས་མིང་གི་ཐ་སྙད་ལ་སོགས་པ་དེ་ཚོ་དེ་ནི་དེ་ཡིན་པ་བྱས། དེ་ནི་དེ་ནང་བཞིན་གྱི་ད་དེ་འབྱུང་ཁུངས་དེ་ཚོ་དེ་རྒྱ་གར་གྱི་ཚད་གཞི་ཟེར་གོ་མ་ནི། འོ་སྔོན་མ་དེ་ནི་ཡན་ལག་བརྒྱད་པ་སོགས་ལ་སོགས་པ་ནང་གི་ཚད་གཞི་དེ་ཚོ་དེ་རེད། ད་དེང་སང་ང་ཚོ་ལག་ལེན་གྱི་ཐོག་ལ་དེ་ནི་དང་པོ་རྒྱ་ལུགས་ཟེར་གོ་མ་ནི་ད་རྒྱ་ནག་གི་ལུགས་འདྲ་པོ་བྱས། དེ་ནི་ད་དེ་གཉིས་ཆ་ལ་ཅི་ཟེར་དགོས་ཀྱི་མཐུན་པའི་བོད་ཀྱི་ལུགས་འདྲ་པོ་ད་མིང་དེ་ཚོ་དེ་རྩི་སྟངས་དེ་ཚོ་དེ་འདྲ་འདྲ་ཅིག་རེད། ད་དེང་སང་དེ་ནི་སྤྱི་ལུགས་ཟེར་མི་དེ་ལ་འབྱོར་ནི་ཚང་མ་དེ་ནི་ཀུང་ཅིན་དང་ཁེ་དང་དེ་ནི་0.1 ཁེ་ད་ཁེ་དང་ཧོ་ཁེ་དང་ཝེ་ཁེ་དང་དེ་འདྲ་ཡོད་རེད་བ། ཨ་ནི་དེ་འདྲ་ལ་སོགས་པ་ལ་དེ་བྱས་ནས་标准དེ་ཚོ་ད་སྤྱི་དང་ཁེ་ལ་གཏན་འབེབས་བྱས་ནས་དེ་བྱེད་དགོས་རེད། དེ་བྱེད་དུས་ད་འདི་ཚོ་སྔོན་མ་ག་འདྲ་རེད་འདུག་དེ་ཚོ་གི་དོན་དེ་ཤེས་པ་ཙམ་གྱིས་ཆོག་པ་ཟེར་དགོས་མ་ནི། འོ་ད་དེ་འདྲ་རེད་ཤག་ད་ཞིབ་འཇུག་ནང་གི་བྱས་དེ་ནི་དེ་འདྲ་བྱས་དུས་དེ་ཚོ་ཤེས་དགོས་རེད་བ། མི་ཚེ་ད་དེང་སང་སྤྱིར་བཏང་གི་ཁྲོམ་ར་དང་标准དང་ཨ་སོགས་ལ་སོགས་པ་ཐོག་ལ་འདི་ཚོ་སྤྱིར་བཏང་ལག་ལེན་བྱེད་མཁན་ཉུང་ཉུང་རེད། འོལ་མོ་སེ་འབྲུ་བཞི་མ་ཤ་གཅིག་ཅེས་པ་སྟེ། ཡུལ་ཀུན་ཏུ་སྐྱེ་བ་དང་ངོས་འཛིན་མི་འདྲ་བ་མེད་པར་ཐམས་ཅད་ཀྱིས་ངོ་ཤེས་པའི་སྔོ་སྨན་འོལ་མོ་སེ་འབྲུའམ། དེ་ཡང་མ་བྱུང་ན་འགའ་ཞིག་གིས་རྨ་རིལ་མགོ་ནག་ཟེར་བའི་འདར་རྒྱུ་གྱི་འབྲས་བུ་ལ་བཞེད་པ་འདིའང་གཅིག་པ་ཡིན་པས། དེ་བཞི་རེའི་ཚད་ནི་མ་ཤ་ཞེས་མོན་སྲན་གྲེའུ་གཅིག་གི་ཤོང་ཚད་ཡིན་ལ། དེ་ནི་གཤོར་ཚད་ཀྱི་ནང་ནས་ཉུང་ཤོས་སམ་རྨང་གཞི་ཡིན་ནོ་ཞེས་སོ། ད་འདིའི་ནང་ལ་མ་ཤ་རང་བརྩི་གི་འདུག་མ་ཤ་དེ་ད་ནི་ད་ཁོ་རང་ད་ལྟ་ང་ཚོ་རྒྱ་སྐད་ཀྱི་体积ཟེར་རོ། འོ་དེ་བྱས་ཡོང་དུས་དེ་ལ་དེ་ནི་མ་ཤ་ཞེས་པ་ད་ལྟ་མོན་སྲན་གྲེའུ་རྡོག་རྡོག་གཅིག་ཤོང་པའི་གི་ཚད་དེ་དེ་ནི་ད་མ་ཤ་ཟེར་དེ་ཡག་བརྩི་འགྲོ་གི་འདུག་མ་ཤ་བཞི་ལ་ཤ་སྣ་གཅིག་ཅེས་བརྗོད་ཅེས་པ་སྟེ། མ་ཤ་བཞི་ལ་ཤ་སྣ་གཅིག་ཅེས་པ་འོལ་མོ་སེ་འབྲུ་16གི་ཚད་ཡིན་ནོ་ཞེས་སོ། ཤ་སྣ་གཉིས་ལ་ཞོ་གཅིག་བྱ་བ་ཡིན་ཞེས་པ་སྟེ། ཤ་སྣ་གཉིས་ལ་ཞོ་གཅིག་བྱ་བ་མ་ཤ་བརྒྱད་ཀྱི་ཚད་ཡིན་ནོ་ཞེས་སོ། ཞོ་གཉིས་ལ་ནི་སུ་ཝར་ཎ་ཞེས་སམ། ཨ་ཤ་ཞེས་ ལག་པའི་མཐིལ་གང་འདྲ། ཞོ་གཉིས་ལ་ནི་སོ་བར་ན་ཞེས་སམ། ཨ་ཤ་ཞེས་བྱ་ལག་པའི་མཐིལ་གང་འདྲ་ཞེས་པ་སྟེ། ཞོ་གཉིས་ལ་སོ་བར་ན་གཅིག་ཅེས་སམ། ཨ་ཤ་ཞེས་བྱ་བ་དོན་གཅིག་སྟེ། མ་ཤ་16་གི་ཚད་ལ་ལག་མཐིལ་གང་ཞེས་གྲགས་སོ། སོ་བར་ན་གཉིས་ལ་ནི་ཨ་མྲ་གཅིག་ཅེས་ཟེར། དོན་ལ་སྲང་ཕྱེད་ཡིན་པར་བཤད་ཅེས་པ་སྟེ། སོ་བར་ན་གཉིས་ལ་ཨ་མྲ་གཅིག་ཅེས་ཟེར་བ་མ་ཤ་32་ཀྱི་ཚད་ལ་སྲང་ཕྱེད་ཡིན་པར་བཤད་དོ་ཞེས་སོ། སོ་བར་ན་ཞེས་བཞི་ནི་སྲང་ཕྱེད་གཉིས། ཨུ་དུམ་ཝ་ར་ཞེས་བྱ་སྲང་གཅིག་ཡིན། སྲང་གཅིག་འབུལ་བ་སྤར་གང་སྤར་ཀུན་ཛ། འདི་བཞི་དོན་གཅིག་མིང་གི་རྣམ་གྲངས་ཡིན། དེ་ལ་ཨ་མྲ་བཞི་པ་ཞེས་སུ་གྲགས་ཞེས་པ་སྟེ། སོ་བར་ན་བཞི་ནི་སྲང་ཕྱེད་ཀ་གཉིས་བསྡོམས་པ་མ་ཤ་64འི་ཚད་ལ་ཨུ་དུམ་ཝ་ར་གཅིག་ཅེས་བྱ་སྟེ་སྲང་གཅིག་ཡིན། སྲང་གཅིག་དང་འབུལ་བ་གཅིག་སྤར་གང་སྤར་ཀུན་ཛ་གཅིག་ཅེས། འདི་བཞི་དོན་གཅིག་མིང་གི་རྣམ་གྲངས་ཡིན་པས་དོན་དུ་ཨུ་དུམ་ཝ་ར་གཅིག་རང་ཡིན་ལ། དེ་ལ་ཨ་མྲ་བཞི་པ་ཞེས་ཀྱང་ཟེར་རོ་ཞེས་སོ། སྲང་གཉིས་ཁྱོར་གང་ཞེས་པ་སྟེ་སྲང་གཉིས་ལ་མ་ཤ་128་ཀྱི་ཚད་ཁྱོར་བ་གང་ཡིན་ནོ་ཞེས་སོ། ད་འདི་གི་སྲང་ཞོ་ཟེར་མི་སོགས་ལ་སོགས་པ་འདི་འདི་གི་མ་ཡིན་ཏེ། དེ་ནི་ད་ལྟ་ཤོར་ཚད་དང་འདུག་ཚད་གཉིས་ཀ་ལ་ཡང་ཁོ་རང་གི་མིང་དེ་ཡོད་འདུག་ང་ཚོའི་སྲང་ཟེར་བྲིས་བཞག་ཚད་ཚང་མ་ལྗིད་ཚད་རེད་ཨ་བསམ་བསམ་བྱེད་རྒྱུ་མི་འདུག་དེ་ག་རེ་རེད་འདུག་དེ་ནི་ལྟ་དགོས་པ་ནི་ཨོ་སྲང་དང་ཞོ་དང་སོགས་ཀྱི་རེད། སྲང་དང་ཞོ་དང་ཁྱོར་བ་དང་། དེའི་འགྲེལ་པ་དེ། ད་བསྙེན་པ་ཟེར་མི་དེ་ཡང་ཁོ་རང་ཤོང་ཚད་རྐྱང་རྐྱང་ཡིན་ས་རེད། ཁྱོར་བ་གཉིས་ལ་ནི་ཁྱོར་གང་། ཁྱོར་གཉིས་སྲང་གང་ཞེས་པ་དེ་སྲང་གཉིས་ལ་མ་ཤ་128་ཀྱི་ཚད་དེ་ཁྱོར་བ་གང་ཡིན་ནོ་ཞེས་སོ། ཁྱོར་བ་གཉིས་ལ་ནི་བསྙེན་པ་གང་ངམ་ཕོར་གང་བྱ་བ་ཡིན་ཞེས་པ་སྟེ་ཁྱོར་བ་གཉིས་ལ་མ་ཤ་256་གི་ཚད་དེ་བསྙེན་པ་གང་ངམ་ཕོར་གང་ཡིན་ནོ་ཞེས་སོ། བསྙེན་པ་དོའམ་ཕོར་དོར་མ་ཎི་ཀ་ཞེས་པ་སྟེ། བསྙེན་པ་དོའམ་ཕོར་དོ་དེ་མ་ཤ་512་ཀྱི་ཚད་ལ་མ་ཎི་ཀ་གཅིག་ཡིན་ནོ་ཞེས་སོ། མ་ཎི་ཀ་གཉིས་སམ་ནི་ཕོར་བཞི་ལ་བྲེ་གང་ཞེས་བྱ་ཞེས་པ་སྟེ་མ་ཎི་ཀ་གཉིས་སམ་ཕོར་བཞི་སྟེ་མ་ཤ་1824འི་ཚད་ལ་བྲེ་གང་ཡིན་ནོ་ཞེས་སོ། བྲེ་བཞི་ཤོར་ཡོ་ཡིན། ཞེས་པ་སྟེ། བྲེ་བཞི་སྟེ་མ་ཤ་4196་གི་ཚད་ལ་ཤོར་ཡོ་གང་ཡིན་ནོ། ཞེས་སོ། ཤོར་ཡོ་བཞི་ལ་གྲོ་ན་ཞེས་བྱ་སྟེ་ཤོར་ཡོ་བཞི་སྟེ་མ་ཤ་16300། 16384འི་ཚད་ལ་གྲོ་ན་གཅིག་ཅེས་བྱའོ་ཞེས་པའོ། ཤོར་ཡོ་ལྔ་ལ་ཤོག་ཁར་གཅིག་ཏུ་འདོད་ཅེས་པ་སྟེ་ཤོར་ཡོ་ལྔ་སྟེ་མ་ཤ་20476་གི་ཚད་ལ་ཤོག་ཁར་གཅིག་ཡིན་ནོ་ཞེས་སོ། དེ་དག་གི་ཁུངས་ལུང་ནི། རྒྱས་པའི་འགྲེལ་པ་ཟླ་ཟེར་ལས་སྲང་གཅིག་འབུལ་བ་སྤར་ཀུན་ཛ། སྤར་གང་ཨ་མྲ་བཞི་པ་ཡིན། སྲང་གསུམ་ཁྱོར་གང་དེ་གཉིས་ལ། སྙེམས་གང་དེ་གཉིས་མ་ཎི་ཀ་ཞེས་དང་སློབ་དཔོན་དཔའ་བོ་ཡིས་སྲང་གཉིས་ལ་ནི་ཁྱོར་གང་དང་། སྲང་བཞི་ལ་ནི་སྙེམས་པ་གང་ཞེས་དང་ཤ་ལི་ཧོ་ཏྲ་ལས་དེ་ནི་སྤྱི་དང་ཁྱད་པར་གྱི་ཚད་ནི་ང་ཡིས་ཤེས་པར་བྱ། འོལ་མོ་སེ་བཞི་མ་ཤ་ཡིན། དེ་བཞི་ལ་ནི་ཤ་ན་སྟེ། དེ་བཞི་ལ་ནི་སུ་ཝར་ཎ། དེ་གཉིས་ཞོ་གཉིས་བཞི་བྱའོ། དེ་བཞི་ལ་ནི་སྲང་གཅིག་སྟེ། དེ་བཞི་ལ་ནི་ཕུད་དུ་བཤད། ཕུད་བཞི་ལ་ནི་བྲེ་གང་ཡིན། དེ་བཞི་ལ་ནི་བྲེ་བཞི་སྟེ། བྲེ་བཞི་ལ་ནི་གྲོ་ན་ཡིན། འདི་ནི་ཕྱེ་མའི་ཚད་ཡིན་ལ། གཤེར་རྫས་ལ་ནི་ཉིས་འགྱུར་བྱ། སྣུམ་གྱི་ཚད་ནི་ཕྱེད་དུ་བྱ། ཨ་ཤ། ཨ་ཆ། ལག་པའི་མཐིལ་ལ་སོགས། ཞོ་གཉིས་ཀྱི་ནི་མིང་ཡིན་ནོ། སྲང་ཕྱེད་མིང་ནི་ཨ་མར་བཅས། སྲང་གཅིག་ཨུ་དུམ་ཝ་རར་བཤད། སྲང་གསུམ་ཁྱོར་གང་བཞི་བརྒྱར་བཤད། དེ་གཉིས་ལ་ནི་བསྙེན་པར་བཤད། ཅེས་སོགས་བཤད་པ་རྣམས་ཀྱིས་སོ་ཞེས་པ་སྟེ། ན་སློབ་དཔོན་དཔའ་བོས་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་དང་། དེ་ཡི་འགྲེལ་པ་ཟླ་བ་མངོན་དགའས་མཛད་པའི་ཡན་ལག་བརྒྱད་པའི་སྙིང་པོའི་རྣམ་པར་འགྲེལ་པ་ཚིག་དོན་གྱི་ཟླ་ཟེར་ལས། ད་དེའི་ནང་ལ་ཚུར་ལུང་དྲངས་བཞག་པ་དེ། དེ་ཚོ་གཞུང་དེ་ཚོ་ནས་ལུང་དྲངས་བཞག་པ་རང་རེད། སྲང་གཅིག་འབུལ་བ་སྤར་ཀུན་རྫ། སྤར་གང་ཨ་མྲ་བཞི་པ་ཡིན་ཞེས་བྱ་བ་ལ། མིང་གི་རྣམ་གྲངས་ནི་འབུལ་བ་དང་སྤར་ཀུན་རྫ་དང་། སྤར་གང་དང་ཨ་མྲ་དང་བཞི་པོ་ཞེས་བྱ་བ་ཡིན་ནོ། སྲང་གསུམ་ཁྱོར་གང་དེ་གཉིས་ལ། སྙེམ་གང་དེ་གཉིས་མ་ཎི་ཀ་ཞེས་བྱ་བ་ལ། ཁྱོར་གང་ལ་སྲང་གཉིས་ཡོད་པར་ཤེས་པར་བྱ་སྟེ། ཁྱོར་གཉིས་ལ་སྙེམ་པ་གང་ཡིན་ཏེ། སྙེམ་པ་གཉིས་ལ་ནི་མ་ཎི་ཀ་ཞེས་བྱ་བའི་ཚད་ཡིན་ནོ་ཞེས་དང་། སློབ་དཔོན་དཔའ་བོས་སྲང་གཉིས་ལ་ནི། ཁྱོར་གང་དང་སྲང་བཞི་ལ་ནི་སྙེམ་པ་གང་ཞེས་དང་། རྟ་ཡི་ཚེ་ཡི་རིག་བྱེད་ཤ་ལི་ཧོ་ཏྲའི་བསྡུས་པ་ལས། འགྲེལ་པ་ཟླ་ཟེར་གྱི་འགྲེལ་པ་དེ་ཚོ་ད་ལྟ་ཁྱེད་རྣམ་པ་གིས་གཟིགས་མྱོང་ཡོད་ཀྱི་རེད། དེའི་གི་འབྲི་སྟངས་དང་ཚིག་དང་དེ་ཚོ་ལ་སོགས་པ་དེ་དེ་ནི་ད་བསྒྱུར་བ་པོ་གི་བསྒྱུར་ལུགས་དེ་མཁས་དྲགས་ནི། དེ་ནི་མཁས་དྲགས་ནི་ཟེར་མིན་ད་དྲགས་འགྲོ་རྒྱུ་ད་ཆེ་བ་དེ། དེ་ནི་མཁས་ནི་བོད་རང་གི་བསྟན་བཅོས་འདྲ་པོ་བསྒྱུར་ཏེ་བྱས་དེ་འདྲ་མཛད་སོང་ན་ཡིན་ན་མི་ཤེས། ཡང་ན་དེ་ནི་ཅི་འདྲའི་འདྲ་ཅིག་ཡིན་ན། ཁོ་རང་རྒྱ་འགྱུར་གྱི་བཟོ་ལྟ་ཅིག་མེད་མིན་ན་ཅིག་ད་ད་གིན་གྱི་རྩ་ཚིག་དེ་ཆི་ཟེར་དགོས་རེད་པ། ང་ཚོའི་བོད་པ་གི་སྨན་པ་ཅིག་གིས་དེ་ཚོ་བྲིས་བསྡད་པའི་བཟོ་ལྟ་འདྲ་ཅིག་ད་འདྲ་ཞིག་འདུག་བ། ཨ་ནི་དེ་བྱས་ཡོང་དུས་ད་ལྟ་དེ་ཚོ་ལ་ཁ་གསལ་ས་ལ་གསལ་པོ་དེ་འདྲས། དེ་ནི་མིང་དེ་ཚོ་ལ་དེ་ནི་ད་གིན་དེ་ལ་ད་ཁོ་རང་རང་འཇགས་བཞག་ཡང་དེ་ནི་བསྒྱུར་མ་ཐུབ་ཟེར་དགོས་ན་འདྲ། བསྒྱུར་མ་ཤེས་པ་ཡིན་ན་འདྲ། བསྒྱུར་མ་རུང་བ་ཡིན་ན་འདྲ། དེ་ནི་ད་གིན་རྩ་ཚིག་ནང་ག་འདྲ་ཡོད་ན་དེ་འདྲ་མེད་དེ་འཇོག་ད་དེ་འདྲ་མང་པོ་ཅིག་འདུག་ཚད་ཡིན་ནོ་ཞེས་དང་། སློབ་དཔོན་དཔའ་བོས་སྲང་དེ་བྱས་ད་ཞེས་དང་། རྟ་ཡི་ཚེ་ཡི་རིག་བྱེད་ཤ་ལི་ཧོ་ཏྲའི་བསྡུས་པ་ལེའུ་14པ་ལས། དེ་ནི་སྤྱི་དང་ཁྱད་པར་གྱི་ཚད་ནི་ང་ཡིས་ཤེས་པར་བྱ། འོལ་མོ་སེ་བཞི་མ་ཤ་ཡིན། མ་ཤ་ལ་ནི་ཤ་ན་སྟེ། དེ་བཞི་ལ་ནི་སུ་ཝར་ཎ། དེ་གཉིས་ཞོ་གཉིས་བཞི་བརྒྱའོ། དེ་བཞི་ལ་ནི་སྲང་གཅིག་སྟེ། དེ་བཞི་ལ་ནི་ཕུད་དུ་བཤད། ཕུད་བཞི་ལ་ནི་བྲེ་གང་ཡིན། དེ་བཞི་ལ་ནི་བྲེ་བཞི་སྟེ། དེ་བཞི་ལ་ནི་གྲོ་ན་ཡིན། འདི་ནི་ཕྱེ་མའི་ཚད་ཡིན་ལ། གཤེར་རྫས་ལ་ནི་ཉིས་འགྱུར་བྱ། ད་འདི་གྲོ་ན་དེ། སྒང་དེ་ནི་ག་གྲོ་རེད་ད། ཞབས་དེ་ནི་ད་གྲོ་རེད་ད། འདུག་ག་ད་དེ་ཞབས་ཀྱི་འགྲེལ་པ་ནང་དེ་ནོར་བ་འགྱུར་གོ། འདི་ནི་ཕྱེ་མའི་ཚད་ཡིན་ལ། གཤེར་རྫས་ལ་ནི་ཉིས་འགྱུར་བྱ། སྣུམ་གྱི་ཚད་ནི་ཕྱེད་དུ་བྱ། ཨ་ཆ་ལག་པའི་མཐིལ་ལ་སོགས། ཞོ་གཉིས་ཀྱི་ནི་མིང་ཡིན་ནོ། སྲང་ཕྱེད་མིང་ནི་ཨ་མྲ་བཅས། བསངས་ཀྱི་ཨུ་དུམ་ཝར་ཞེས། བསངས་གསུམ་ཆོ་གའང་བཞི་བརྒྱར་བཤད། དེ་ཉིད་ལ་ནི་བསྙེན་པར་བཤད། ཅེས་བཤད་པ་རྣམས་ཀྱི་དགོངས་དོན་ལ་གཞི་བཟུང་ནས་གསལ་བར་བྱས་པའོ་ཞེས་སོ། ད་གཉིས་འབྱོར་རྗེས་ཤོར་རྗེས་འཇིག་རྟེན་སྤྱི་ལུགས། གཉིས་པ། སྦྱར་རྗེས་འཇིག་རྟེན་སྤྱི་ལུགས་ནི་ཞེས་པ་སྟེ། གཉིས་པ། སྦྱར་རྗེས་འཇིག་རྟེན་སྤྱི་ལུགས་ཏེ། ཞིང་པ་དང་འབྲོག་པ་སོགས་ཕལ་པའི་ཉོ་ཚོང་བརྗེ་གཡར་སོགས་འཚོ་བའི་ནང་དུ་སྤྱོད་པའི་སྦྱར་ཚད་ནི་ཞེས་སོ། ནས་འབྲུ་ཆེ་གཉིས་འབྲིང་གཉིས་ཆུང་བ་གཉིས། དེ་སྟེ་ནས་འབྲུ་དྲུག་ནི་ཁམ་ཚར་གང་ཞེས་པ་སྟེ། ཡུལ་ཀུན་ཏུ་འཚོ་བ་ཟས་ཀྱི་ནང་མེད་ཐབས་མེད་ཅིང་ཐམས་ཅད་ཀྱིས་ངོ་ཤེས་པའི་ནས་འབྲུ་ཆེ་བ་གཉིས་དང་འབྲིང་བ་གཉིས་ཆུང་བ་གཉིས་བཅས་དོན་དུ་ནས་འབྲུ་འབྲིང་ཚད་དྲུག་ནི་ཁམ་ཚར་ཏེ། ཁམ་བུའི་ཚི་གུ་གཅིག་གི་གང་ཡིན་པ་དང་ཞེས་སོ། ད་ལྟ་འོལ་མོ་སེ་ལ་དཔེ་འཇོག་རྒྱུ་དང་ནས་འབྲུ་ལ་དཔེ་འཇོག་རྒྱུ་འུ་སོ་ལ་སོགས་པ་ཡང་སྔོན་ཐོན་གྱི་བསམ་བློ་ཟེར་གི་མ་ནི་དགོངས་པ་དེ་ཡག་པོ་ཞེ་པོ་རེད་འདུག་ད་སྤྱིར་བཏང་ཁོ་རང་ས་གཤིས་བཟང་ངན་དང་དེ་འདྲ་ལ་སོགས་པ་གི་ཏིག་སེ་ཏིག་སེ་ཁྱད་པར་འགྲོ། དེ་ལ་དེ་ནས་བསམ་གཞིག་གནང་ནས་ཁོ་རང་ནས་འབྲུ་ཆེ་བ་གཉིས་ཆུང་བ་གཉིས་འབྲིང་བ་གཉིས་དེ་འདྲ་ཅིག་མཉམ་དུ་བཞག་འོང་དུས་ཆ་སྙོམས་བྱས་ན་ནས་འབྲུ་འབྲིང་བ་ད་དྲུག་གི་ཚད་གཞི་འདྲ་པོ་རེད་བ། འོ་དེ་འདྲ་བྱས་འོང་དུས་དེ་རེད། དེ་ནས་དེ་མིན་ཚེ་ཁ་ཤས་ཚད་གཞི་དེ་དཔེ་བཞག་ས་འདྲ་དེ་འདྲ་ལ་སོགས་པ་ཅིག་བྱས་ཡོང་ན་དེ་སོགས་ལ་འགྱུར་ལྡོག་འགྲོ་བ་དེ་འདྲ་འོང་འདུག་ད་ལྟ་ང་ཚོ་འདི་སོགས་ཀྱི་ཅིག་བསངས་དང་བྲེ་དང་སོགས་ལ་སོགས་པ་ལ་ཚད་གཞི་བཞག་བཞག་མི་འདུག་སོགས་ལ་དེ་ནི་གཏན་འཁེལ་མེད་པ། གཏན་འཁེལ་ཞེ་པོ་མེད་པ། འགྱུར་ལྡོག་འགྲོ་བ། ད་ལྟ་ང་ཚོ་ཁུ་དང་ཀོང་ཅན་སོགས་ལ་སོགས་པ་ཡིན་ན་དེ་ནི་ད་དེང་དུས་ཀྱི་སྐབས་སུ་བཤད་ན་རྒྱལ་སྤྱིའི་ཐོག་ལ་གཅིག་གྱུར་ཡིན་ཟེར་ད་འགྱུར་ལྡོག་མེད་པ་ཚང་མ་གི་གཏན་འཁེལ་འདྲ་པོ་རེད་བ། ཡིན་ན་ཡང་ཡང་ཅིག་ཁོ་ཤོད་ཀྱི་དེ་འདྲ་ཞིབ་འཇུག་བྱས་པས་ཟེར་དགོས་མ་ནི། དེ་འདྲའི་ལ་སོགས་པ་གི་དེ་ལ་འགྱུར་ལྡོག་བྱེད་དགོས་ཀྱི་འདུག་ཟེར་ཅིག་བསྒྱུར་ཏེ་བྱས་སོང་། དེ་ནི་འགྱུར་ལྡོག་འགྲོ་གི་འདུག་དེ་ནི་བྲེ་སྲང་རྒྱ་མ་དེ་སོགས་ལ་ས་གནས་སོ་སོ་གི་ཁྱད་པར་དང་དེའི་ནང་བཞིན་གྱི་ང་ཚོ་སྲིད་འཛིན་མི་འདྲ་བ་གི་དེ་ནི་དེ་སོགས་ལ་གཏན་འབེབས་བྱེད་སྟངས་བྱས་ཙང་དེ་ནི་གཏན་འཁེལ་མེད་པ་དེ་འདྲ་ཡོང་། ད་དེ་སོགས་འདྲ་པོ་ཡིན་ན་དེ་ནི་སྤྱིར་བཏང་ཚད་གཞི་དེ་ཧ་ལམ་གཞི་བཟུང་ས་དེ་ཡོད་འདུག་པ་དེ་འདྲ་ཅིག་འདི་སོགས་དགོངས་པ་དེ་སོགས་ཤིན་ཏུ་ནས་ཀྱང་ཆེ་སེ་བཀུར་དགོས། ད་བསམ་གཞིག་ཞེ་པོ་གནང་ཤེས་པ་ཟེར་དགོས་རེད། ད་དེ་བཤད་ན་ད་དེ་ད་ལོས་ཡིན་བསམ་བསམ་རེད་དེ། འདི་འདྲ་རེད་ཤག་ཡུལ་ཀུན་ཏུ་འཚོ་བ་འབྲིང་བ་གཉིས་ཆུང་བ་གཉིས་དོན་དུ་ནས་འབྲུ་འབྲིང་ཚད་དྲུག་གི་དྲུག་ནི་ཁམ་ཚར་ཏེ་ཁམ་བུའི་ཚི་གུ་གཅིག་གི་ནང་ཚད་ཡིན་པ་དང་ཞེས་སོ། ཁམ་ཚར་དྲུག་སྟེ་ནས་འབྲུ་36། སྟར་ག་འབྲིང་གི་ཚི་གུ་ཚར་གང་ཡིན་ཞེས་པ་སྟེ། ཁམ་ཚར་དྲུག་སྟེ་ནས་འབྲུ་36ནི་སྟར་ག་འབྲིང་ཞིག་གི་ཚི་གུ་གང་གི་ཚད་ཡིན་ནོ་ཞེས་སོ། སྟར་ཚར་དྲུག་སྟེ་ནས་འབྲུ་216དེ་ནི་བྱ་མོ་འབྲིང་གོང་གང་ཞེས་པ་སྟེ། སྟར་ཚར་དྲུག་སྟེ་ནས་འབྲུ་216ནི་བྱ་མོ་འབྲིང་པོ་ཞིག་གི་སྒོ་ང་གང་གི་ཚད་ཡིན་ནོ་ཞེས་སོ། འདི་ད་བྱ་མོ་དེ་ང་ཚོ་བྱ་དེ་མོ་དེ་ལ་ངོས་འཛིན་དགོས་པ་དེ་འདྲ་རེད་ཤག་དེ་ནི་ད་དེ་བྱ་རིགས་ཐམས་ཅད་ལ་མོ་ཡོད་རེད། དེ་ནི་སྒོ་ང་བྱེད་རྒྱུ་ཡོད་ཚད་དེ་མོ་ཡིན་པ་ཧ་གོ་གི་རེད་དེ། འདི་བྱ་དེ་མོ་ཡིན་པ་ཅིག་དེ་འདྲ་ཅིག་རེད་ཤག་དེ་ནི་ང་ཚོ་སྨན་སྦྱོར་དེ་འདྲའི་ཡང་གཞན་དག་དེ་འདྲ་མང་པོ་ནང་བྱ་སྒོང་གང་བྱ་སྒོང་གང་ཞེས་པ་དེ་འདྲ་གསུངས་ཡོད་པ་དང་། ད་ཚད་གཞི་དེ་སྤྱིར་བཏང་འདི་ཡིན་གསུངས་པ་རེད་འདུག་དེ་མི་ཚད་བྱ་སྒོང་ལ་ཁྱད་པར་ཆེན་པོ་ཞིག་ཡོད་རེད་ད། བྱ་ཆུང་ཆུང་གི་སྒོ་ང་ལ་སྒོ་ང་ཆུང་གི་རེད། དེ་ནི་བྱ་ཆེན་པོ་གི་ སྒོ་ང་ལ་སྒོ་ང་དེ་ཚོ་ཆེན་པོ་ཞེ་པོ་རེད། དེ་བྱས་དུས། ཚད་གཞི་དེ་ད་དངོས་གནས་བྱ་སྒོང་གང་བྱེད་དུས་ག་ཚད་དགོས་ཀྱི་རེད་ཟེར་ན་དེ་ནི་ནས་འབྲུ་260་གི་ཚད་གཞི་འདྲ་ཅིག་འོ་ད་དེ་འདྲ་ཟེར། བྱ་སྒོང་གསུམ་སྟེ་ནས་འབྲུ་648་བླངས་ནས་སྲང་གཅིག་བྱས་པ་དང་ཞེས་པ་སྟེ། བྱ་སྒོང་གསུམ་སྟེ་ནས་འབྲུ་648་ནི་སྲང་གཅིག་གི་ཚད་ཡིན་ནོ་ཞེས། སྲང་གཉིས་བྱ་སྒོང་དྲུག་སྟེ་ནས་ཀྱི་འབྲུ་1296་ཁྱོར་གང་ཡིན་ཞེས་པ་སྟེ། སྲང་གཉིས་ལ་བྱ་སྒོང་དྲུག་སྟེ་ནས་འབྲུ་1296་ནི་ཁྱོར་བ་གང་གི་ཚད་ཡིན་ནོ་ཞེས་སོ། ཁྱོར་དུ་སྲང་བཞི་བྱ་སྒོང་12་འདྲ། དེ་ལས་ནས་འབྲུ་2592་འབྱུང་བ་སྙེམས་པ་གང་ཡིན་ལ་ཞེས་པ་སྟེ། ཁྱོར་བ་དོ་ནི་སྲང་བཞི་སྟེ། བྱ་སྒོང་12་རྣམས་དོན་གཅིག་ཅིང་ནས་འབྲུ་2598་འབྱུང་བ་ནི་སྙེམས་པ་གང་ངམ་ཕུལ་གང་གི་ཚད་ཡིན་ལ་ཞེས་སོ། འདི་ཡང་གོང་གི་སྨིན་ལུགས་ཤོར་ཚད་དང་ཁྱད་མེད། མིང་དང་དཔེ་ཡི་ཁྱད་པར་ཡིན་ཞེས་པ་སྟེ། འདི་ཡན་ཆོད་ནི་གོང་གི་སྨིན་ལུགས་ཀྱི་ཤོར་ཚད་དང་ཁྱད་མེད་ཅིང་མིང་ཡང་དཔེ་ཡི་ཁྱད་པར། མིང་དང་དཔེ་ཡི་ཁྱད་པར་ཙམ་ཡིན་ནོ་ཞེས་སོ། ད་དཔེ་འཇོག་ས་ད། ད་རེས་གོང་གི་དེ་ཚོ་མ་བཞག་ད་འོ་མ་ཟེར་ད་དེ་ཚོ་ལ་བཞག་ཡོད་རེད། འདི་ནས་འབྲུ་ལ་བཞག་ཡོད། དོན་དུ་ཁོ་རང་གི་ཚད་གཞི་དེ་ཚོ་གཅིག་པ་ཡིན། འདི་ལ་ཁྱད་པར་ཕུལ་དྲུག་བྲེ་གང་ཡིན། བྲེ་ལྔ་ཞོ་གཅིག་ཞོ་བཞི་ཁལ་གཅིག་ཟེར་ཞེས་པ་སྟེ། ཁྱད་པར་ནི་འདི་ལ་ཕུལ་དྲུག་ལ་བྲེ་གང་དང་བྲེ་ལྔ་ལ་ཞོ་གཅིག་ཞོ་བཞི་ལ་ཁལ་གཅིག་ཟེར་བ་དང་། གསོ་དཔྱད་སྨན་ལུགས་ནི་ཕུལ་བཞི་ལ་བྲེ་གང་དང་བྲེ་བཞི་ལ་ཞོ་གང་ཞོ་ལྔ་ལ་ཁལ་གཅིག་བྱས་པས་དེ་ལྟར་ཤེས་པར་བྱའོ་ཞེས་སོ། དེ་དག་སྐམ་པོའི་སྨན་ལ་ཆ་བཞག་ཚེ། ཞོ་ཆང་ཚེ། ཞོ་ཆང་འོ་མ་ཁུ་སོགས་གཤེར་རྫས་ལ་ཉིས་འགྱུར་བཏུང་བྱ་སྣུམ་དང་ཁཎྜ་ནི། ཚད་དེ་ཆེད་དུ་བྱ་ཞེས་མཁས་རྣམས་གསུངས། ཞེས་པ་སྟེ། དེ་དག་གང་ཡང་སྐམ་པོའི་སྨན་གྱི་འབྲུའམ་ཕྱེ་མར་ཆ་བཞག་པའི་ཚད་ཡིན་ལ། ཞོ་དང་འོ་མ་ཆང་ཁུ་བ་ལ་སོགས་གཤེར་རྫས་ལ་སྐམ་ནས་ཡལ་བར་འགྱུར་བའི་ཆུ་ཡི་གྲུབ་ཆ་དེ་ཕུལ་དགོས་པས། ཚད་དེའི་ཉིས་འགྱུར་བཏུང་བར་བྱ་བ་དང་། སྣུམ་དང་ཁཎྜ་སོགས་ནི་ལྷད་མེད་ཅིང་བཅུད་བཙིར་ནས་བྱུང་བ་དང་ནུས་པ་བསྡུས་པ་ཡིན་པས་ཚད་དེ་ཆེད་དུ་བྱ་ཞེས་དྲང་སྲོང་མཁས་པ་རྣམས་ཀྱིས་གསུངས་སོ་ཞེས་པའོ། ད་ང་ཚོ་ཁཎྜ་དེ་ཚོ་འདྲ་པོ་ཡིན་ན། དེ་ནི་སྨན་གྱི་ལྷད་དེ་ཕར་ཕུད། སྙིགས་མ་དེ་ཕར་དོར། དེ་ནི་དྭངས་མ་དེ་ཚུར་བླངས་ཏེ་ཁཎྜ་བྱས་བཞག་པ་ཡིན་གསུངས་འདུག་དེ་ནི་དེང་དུས་ད་རྒྱ་སྐད་ཀྱི་提取ཟེར་འདུག་བ། འོ་ད་སྔ་མ提取དེ་དེ་རེད་འདུག་དེ་བྱས་དུས་དེ་ནི་ཁཎྜ་དང་སྨན་སྤྱིར་བཏང་པ་གཉིས་ཁོ་རང་ད་རེས་ཁཎྜ་མ་བསྡུས་པ་གཉིས་བཏང་དགོས་ན་ཡིན་གཅིག་མིན་གཅིག་ད་ཁཎྜ་དེ་ཕྱེད་ཀ་མིན་ཙམ་བཏང་མི་རུང་བ་བྱས། ད་ནུས་པ་ཞེ་པོ་ཅིག་བསྡུ་ཐུབ་དགོས་ན་དེ་ཧ་ལམ་ཕྱེད་ཀ་བཏང་ཡོད། ཁོ་རང་ང་ཚོའི་ད་ལྟ་སྨན་རྒྱ་མ་ག་ཚད་ལ་དེ་ནི་ཁཎྜ་ག་ཚད་འབབ་གི་འདུག་ཅིག་རྩིས་རྒྱབ་དེ་བྱས་ན། ཕྱེད་ཀ་ཕར་ཙམ་ཞོག་དེ་དེ་ནི་ཁཎྜ་བསྡུས་ཚར་དུས་དེ་ཉུང་ཉུང་ཞེ་པོ་རེད། ད་དེའི་གི་ནུས་པ་ཡོད་ཚད་དེ་དེའི་ནང་ལ་ཅིག་བསྡུ་ཐུབ་ཀྱི་ཡོད་ན། དེ་ནི་དཔེར་ན་རྒྱ་མ་10་ལ་སྔོ་རྒྱ་མ་10་བསྐུས་ན་དེ་ལ་ཁཎྜ་རྒྱ་མ་གང་མིན་ཙམ་མ་བབས་ན། དེ་ནི་ད་རེས་10་དེའི་ནུས་པ་དེ་ཚང་མ་དེ་ན་རུག་རུག་རེད་དེ་ཡོད་པས། ད་བཟོ་ལྟ་རེད་བ། བཟོ་ལྟ་ཟེར་དགོས་ན་ད་དགོངས་པ་རེད་བ། དེ་བྱས་ཡོང་དུས་དེ་ནི་ཕྱེད་ཀ་བཏང་དུས་ཞེ་པོ་ཅིག་འགྲོ་བའི་བཟོ་ལྟ་རེད། ཡིན་ན་ཡང་ཁཎྜ་ལ་དེ་ནི་ཁཎྜ་ལ་ཁྱད་ཡོད་ས་རེད། ཁཎྜ་བསྐོལ་རྒྱུ་གི་ཁོ་རང་གི་རྒྱུ་དང་། དེ་ནི་བསྐོལ་ལུགས་དང་དེ་སོགས་ལ་ཏོག་ཙམ་ཁྱད་པར་ཡོད་ས་རེད། ཡོད་པའི་རྩ་བ་ཅི་རེད་འདུག་ཟེར་ན་དེ་ནི་དེ་རྒྱུ་མཚན་དེ། ད་ལྟ་ང་ཚོ་ཁཎྜ་དེ་བསྐོལ་དུས་དང་པོ་ཁུ་བ་ལེན་སྟངས། དེ་དུས་གཅིག་རེད། གཉིས་ནི་དེ་ནི་དེ་ཁཎྜ་དེ་བསྐོལ་བའི་སྐབས་སུ་ལ་ཚ་ཚད་མཐོན་པོ་རེད། ཚ་ཚད་མཐོན་པོ་བྱས་ནས་ད་དང་པོ་ཁོ་རང་བཙོས་ནས་ཚུར་དེ་ནི་རྦད་དེ་ཁུ་བ་ཐོན་པ་བཙོ་ཡུན་རིང་བཙོ་དེ་བྱས་འགྲོ་དུས་ ཚ་ཚད་དེ་ཤིན་ཏུ་མཐོན་པོ་རེད། དེའི་སྐབས་སུ་ད་རིང་སྔོ་སྨན་ནང་གི་ད་ནུས་པ་ཟེར་ན་འདྲ། གྲུབ་ཆ་ཟེར་ན་འདྲ། དེ་སོགས་ལ་འགྱུར་ལྡོག་ག་འདྲ་འགྲོ་གི་ཤེས་མི་འདུག་ད་དེ་ནང་བཞིན་གྱི་དེ་ནས་དེ་གཅིག་སྐོལ་ཐབས་བྱས་ཏེ་རྦད་དེ་མ་ཐར་བར་དུ་བསྐོལ་ནས་དེ་བྱས་རླངས་པ་དེ་ཚོ་ཚང་མ་ཕྱི་ལ་ཐོན་བྱས་དེ་འདྲ་བྱས་ཡོད་རེད། དེའི་སྐབས་སུ་ལ་དེ་ནས་ནུས་པ་དེ་ཚོ་ཚུར་བསྡུ་གི་ཡོད་སོ་ཕར་ཤོར་འགྲོ་གི་དེ་ཞེ་པོ་ཤེས་ཀྱི་མི་འདུག་ང་ཚོ་དེ་ཚོ་དེ་ནས་ཞིབ་འཇུག་བྱེད་རྒྱུ་ད་ལྟ་སྤྱིར་བཏང་ལས་བསྡད་པའི་བཟོ་ལྟ་འདྲ་དེ་འདྲ་རེད་ཤག་ད་དེ་བྱས་ཡོང་དུས་ད་ལྟ་ད་གཞན་དག་ལ་དེ་འདྲ་ཡིན་མིན་ཞིབ་ཕྲ་ཚོད་ལྟ་བྱེད་མ་ཐུབ་སྟེ། ད་བཙན་དུག་ལ་དེ་ནས་ཅིག་ཚོད་ལྟ་བྱེད་དུས་ད་བཙན་དུག་གི་དེ་ནས་དུག་ཤེད་དེ་རྦད་དེ་མེད་པ་ཆགས་འགྲོ། དུག་ཤེད་ཟེར་དགོས་ན་འདྲ་ཟིལ་ཤུགས་དེ། དེ་བྱས་ཡོང་དུས་དེ་སོགས་ལ་ད་བསམ་བློ་གཏོང་རྒྱུ་ཟེར་དགོས་ན་འདྲ། ཞིབ་འཇུག་བྱེད་དགོས། རྒྱུ་མཚན་ད་ལྟ་མེད། ད་ལྟ་ཡག་ཚོད་རེད། དེ་འདྲ་ཡིན་ས་རེད། དེ་ནི་སྣུམ་ནི་བཤད་མ་དགོས་པ་ད། ཁོ་རང་སྣུམ་ཞེས་པ་དེ་དེ་ནི་ཁོ་རང་རྩི་ཤིང་འབྲས་བུ་ག་རེ་ཡིན་ན་ད་དེའི་ནང་གི་འབྲས་བུ་ས་བོན། ད་ང་ཚོ་སྲོག་ཆགས་ཡིན་ན་དེ་ནི་ལུས་ཟུངས་འཁོར་བའི་མཐར་ཕྱིན་མདངས་མཆོག་དེ་སོང་། དེ་ནི་ད་ལུས་ཀྱི་བཅུད་ཀྱི་ནང་གི་བཅུད་ཨ་བཅུད་ཡང་བཅུད་དེ་ནི་རིགས་རྒྱུད་སྤེལ་བར་བྱེད་པའི་དེ་ད་ཁུ་བ་བཅུད་དེ་ནི་དེ་རེད་བ། ཨོ་དེ་ནི་ང་ཚོ་གི་ས་བོན་དེ། དེ་བྱས་ཡོང་དུས་ད་རྩི་ཤིང་དེ་ཚོ་ནང་ལོགས་ནས་དེ་རིང་ཁོ་རང་གི་དང་པོ་མེ་ཏོག་མེ་ཏོག་ནས་དེ་ནི་འབྲས་བུ་བཏགས། འབྲས་བུ་ནང་ལོགས་ལ་དེ་ནི་ས་བོན་དེ་སྨིན། དེ་ས་བོན་དེ་སྨིན་ནས་དེ་ནི་རྗེས་མ་ལ་ཁོ་རང་རིགས་རྒྱུད་སྤེལ་བར་བྱེད་པའི་གི་རྒྱུ་དེ་ས་བོན་རེད། ད་དེ་བྱས་ཡོང་དུས་སྣུམ་བཙིར་རྒྱུ་མང་ཆེ་བ་ས་བོན་རྐྱང་རྐྱང་རེད། ད་ལྟ་ང་ཚོ་དེ་པད་ཁ་ཡིན་ན་འདྲ། གཏེར་ཡིན་ན་འདྲ། དེ་ནང་བཞིན་གྱི་དེ་ནི་ཁམ་ས་ཡིན་ན་འདྲ། སོགས་དེ་ནི་ཧ་ལམ་པ་དེ་ནི་ས་བོན་དེ་ཚོ་ལ་ད་སྣུམ་ཡོད་འདུག་དེ་བཙིར་འོང་པའི་གི་སྣུམ་དེ་དེ་ནི་ད་དངོས་གནས་ཡིན་ན་ད་རེས་དེ་གི་རྩི་ཤིང་དེ་གི་ད་བཅུད་དེ་ཨ་བཅུད་ཡང་བཅུད་དེ་འདྲ་བྱས་ཡོང་འདུག་ས་བོན་གྱི་སྣུམ་དེ་འོང་འདུག་དེ་བྱས་ཡོང་དུས་དེ་ནི་ད་ནུས་པ་རང་བཞིན་གྱི་ཁོ་རང་དེའི་ནང་ལ་ནུས་པ་བསྡུས་བཞག་པ་དེ་འདྲ་ཅིག་ཡིན་ཚར་དུས། དེ་ལ་དེ་ནི་ད་གསུང་རྒྱུ་དེ་ཕྱེད་སྐམ་གྱི་ཕྱོགས་གསུངས་པ་རེད་དེ། དངོས་གནས་བྱས་ན་ཁོ་རང་བཅུད་བསྡུས་པའི་གི་ཚད་གཞི་ཡིན་ན་དེ་ནི་ཧ་ལམ་གྱི་ཉུང་ཉུང་ལས་མི་དགོས་པ་ན་ཅིག་དེ་འདྲ་ཅིག་ཆགས་ཀྱི་འདུག་སྣུམ་གྱི་རིགས་དེ་ཚོ་དེ་ནི་ཡང་དེ་ད་ལྟ་ང་ཚོ་ཚུར་ཐོན་ཐབས་བྱེད་རྒྱུ་དེ་ད་ཧ་ལམ་ས་བོན་དེ་ཚོ་མང་ཆེ་བ་ལ་སྣུམ་མེད་མི་སྤྱིར་བཏང་མེད་པ་ཅིག་རེད་དེ། ཡིན་ན་ཡང་དེ་ནི་དེ་བཙིར་ནས་ཤུགས་ཀྱིས་བཙིར་ནས་དེ་འདྲ་བྱས་མ་ཡོང་ན་དེ་ནི་བཙོས་ནས་དེ་འདྲ་བྱས་ན་སྣུམ་དེ་དེ་ནི་ཆུ་ནས་གར་སོང་མེད་པ་ཆགས་འགྲོ་གི་འདུག་དེ་ཁོ་རང་རྒྱུ་མཚན་དེ་ག་འདྲ་ཡིན་ན། བཙིར་བ་དང་དེ་ནི་དེ་མི་ཚད་སྣུམ་དེ་ཡོད་བསྡད་པ་རེད། གང་ལྟར་ང་ཚོ་མར་གྱི་ཡིན་ན་དེ་ནི་མེ་སྒང་ལ་བཞུས་ན་ཁོ་ཞུ་གི་རེད། ཨ་ནི་ཆུ་ཁོལ་ནང་ལ་བཞུས་ན་ཁོ་ཞུ་གི་རེད་བ། དེ་འདྲ་རེད་མི་འདུག་དེ་ནི་ད་ས་བོན་དེ་སོགས་ཀྱི་དེ་ནི་སྣུམ་དེ་ཡིན་གཅིག་མིན་གཅིག་ད་རྒྱ་སྐད་ཀྱི་ཡ་ཀྲ་ཟེར་གི་འདུག་བ། འོ་དེ་འདྲ་བྱས་བཙིར་དགོས་འདུག་དེ་མི་ཚད་དེ་ནི་སྣུམ་དེ་ཐོན་ཐུབ་མི་འདུག་འོ་དེ་འདྲ་བྱས་ཡོང་དུས་དེ་ནི་སྣུམ་དང་ཁེན་ཏྲ་གི་ཚད་གཞི་དེ་ཚོ་དེ་ནི་ཕྱེད་ཀ་ཙམ་ཡིན་གསུངས་པ་ཅིག་ཆུ་དང་དེ་འདྲ་གཤེར་རྫས་ཀྱི་རིགས་དེ་ཚོ་ཡིན་ན་དེ་ནི་ད་ལྡབ་ལོག་བྱེད་དགོས་གསུངས་པ། ད་ལྡབ་ལོག་ཚད་ཀྱི་མི་འདུག་水分ག་ཚད་འདུག་དང་པོ་གཅིག་ད་དེ་བྱས་རྗེས་ན་水分ཧ་ཅང་མང་པོ་རེད། འདི་ཚོ་ད་ཕལ་ཆེར་གྱི་ཚད་གཞི་ཙམ་རེད་མི་ཚད་དེ་ནི་ད་རེས་རླངས་པ་ཡལ་འགྲོ་རྒྱུ་དེའི་གི་ཚད་གཞི་དེ་བསམ་བློ་གཏོང་དགོས་ན། དཔེར་ན་འོ་མ་རྒྱ་མ་གང་རྦད་དེ་ཁོ་ཐག་བཅད་པ་གཅིག་ཐག་དེ་བཅད་ན། དེ་ནས་འོ་མ་གི་ད་རྡོག་རྡོག་ཆགས་སོང་མི་ད་རེས་རླངས་པ་མེད་མི་ཆགས་སོང་མི་ད། དེ་ནས་རྒྱ་མ་ ཕྱེད་ཀ་བསྡད་གི་མ་རེད། དེ་འདྲ་བྱས་དུས། ད་ལྟ་གཤེར་རྫས་དེ་ཚོ་ལ་ཉིང་སྐྱུར་བྱེད་དགོས་པའི་རྒྱུ་མཚན་དེ་འདྲ་རེད་འདུག་གཉིས། འདུ་འགྱེད་གཞལ་ཚད་ཀྱི་ཤེས་བྱ། ད་ལྗིད་ཚད་དེ། གཉིས་པ་འདུ་འགྱེད་སྲང་གི་ཚད་བསྟན་པ་ཞེས་པ་སྟེ། གཉིས་པ་འདུ་འགྱེད་རྒྱ་དང་སྲང་གི་ཚད་དེ་ལྗིད་ཚད་འཇལ་ཐབས་བསྟན་པ་ནི་ཞེས་སོ། ས་གཤིས་བཟང་ངན་སྙོམས་པའི་ནས་ཀྱི་འབྲུ་ཆེ་བ་གསུམ་ལ་ར་ཏི་ཞེས་སུ་སྣང་ཞེས་པ་སྟེ། དེ་ཡང་ས་གཤིས་བཟང་ངན་སྙོམས་པའི་ཞིང་ལས་སྐྱེས་པའི་ནས་འབྲུ་ཆེ་བ་གསུམ་གྱི་ལྗིད་ཚད་ལ་ར་ཏི་གཅིག་ཡིན་པ་དང་ཞེས་སོ། ར་ཏི་གཉིས་ཏེ། ནས་དྲུག་སེ་བ་གང་ཞེས་པ་སྟེ། ར་ཏི་གཉིས་ནི་ནས་འབྲུ་དྲུག་གི་ལྗིད་ཚད་ལ་སེ་བ་གང་ཡིན་ལ་ཞེས་སོ། སེ་བ་20། ར་ཏི་40་སྟེ་ནས་འབྲུ་120་འབྱུང་བ་དེར་འདུག་ཤོ་གང་ཞེས་ཡོངས་ལ་གྲགས་པའོ་ཞེས་པ་སྟེ། སེ་བ་20་ལ་ར་ཏི་40་སྟེ་ནས་འབྲུ་120འི་ལྗིད་ཚད་འབྱུང་བ་དེ་ལ་འདུག་ཤོ་གང་སྟེ་ནམ་རྒྱུན་ཤོ་གང་ཞེས་ཡོངས་སུ་གྲགས་པ་དེའོ་ཞེས་སོ། སེ་བ་24་མགོ་ཤོ་གང་དུ་བཞེས་ནས་འབྲུ་144་ཅེས་པ་སྟེ། སེ་བ་24་སྟེ་ནས་འབྲུ་144འི་ལྗིད་ཚད་ལ་མགོ་ཤོ་གང་ཡིན་ནོ་ཞེས་སོ། སེ་བ་25་གཞུང་ཤོ་གང་ཅེས་པ་ནས་འབྲུ་150། འདི་གསུམ་སྔ་བར་ཕྱི་མའི་ལུགས་གསུམ་སྟེ། འདུག་ཤོའི་སྐར་མ་གང་ནི་སེ་བ་དོ་ཞེས་པ་སྟེ། སེ་བ་25་སྟེ་ནས་འབྲུ་150འི་ལྗིད་ཚད་ལ་གཞུང་ཤོ་གང་ཡིན། འདི་གསུམ་ཅུང་ཟད་མི་འདྲ་བ་སྔ་མོའི་མགོ་ཤོ་དང་བར་གྱི་གཞུང་ཤོ། ཕྱིས་ཀྱི་འདུག་ཤོ་སྟེ་ལུགས་གསུམ་ཡོད་ཀྱང་། མདོར་ན་དེང་སང་འདུག་ཤོའི་སྐར་མ་གང་ནི་སེ་བ་དོ་སྟེ་ནས་འབྲུ་12་ཀྱི་ལྗིད་ཚད་ཡིན་ནོ་ཞེས་སོ། ད་སེ་བ་སེ་བ་ཞེས་པ་དེ་དེ་ནི་ཟེར་གྱི་འདུག་ཤོ་གང་ན་སྐར་མ་10་ཡོད་རོ། ཨ་ནི་དེའི་སྐར་མ་གཅིག་གི་ཕྱེད་ཀ་དེ་སེ་བ་གང་རེད་དོ། སེ་བ་དོ་ལ་སྐར་མ་གང་། སྐར་མ་10་ལ་ཤོ་གང་། ཤོ་10་ལ་སྲང་གང་། སྲང་10་ལ་རྒྱ་མ་གང་། ད་དུས་རྒྱུན་ང་ཚོ་དེ་ཁྲོམ་རྒྱ་ཟེར་མི་དེ་བརྩི་དུས་བརྩི་སྟངས་དེ་འདྲ་རེད་བ། འོ་སེ་བ་ཞེས་པ་དེ་ད་དེ་རེད་འདུག་སྐར་མ་ཕྱེད་ཀ་སྐར་ཕྱེད་ཀ་ཞེས་སོ། དེང་སང་རྒྱ་ནག་ནས་ཀྱང་ཐུར་ནག་དང་རུས་པའི་ཐུར་དཀར་ཆེ་བ་གཉིས། དེ་གཉིས་དང་ཚོང་འདུས་སྒོར་མོར་རྒྱུག་པའི་མགོ་ཤོ་གསུམ། ཆད་མེད་ནས་འབྲུ་120་འབྱུང་། འདུག་མཐུན་སེ་བ་དོ་སྟེ་ནས་ཀྱི་འབྲུ་12་སྐར་མ་གང་ཡིན་སྐར་མ་10། ནས་འབྲུ་120་སེ་བ་ནི་20་འདི་རྣམས་སྦྲགས་ལ་ཤོ་གང་འབྱུང་། ཤོ་10་སེ་བ་200་འབྱུང་བ་སྟེ་ནས་འབྲུ་1200་སྲང་གང་ཡིན། འདི་ལ་བོད་འགར་སྤོར་གང་ཞེས་ཀྱང་བརྗོད། ཅེས་པ་སྟེ། དེང་སང་རྒྱ་ནག་ནས་འབྱུང་བ་དར་ཤིང་གི་རྒྱ་ཤིང་བཅས་པའི་ཐུར་ནག་དང་། རུས་པའི་རྒྱ་ཤིང་བཅས་པའི་ཐུར་དཀར་ཆེ་བ་གཉིས། ཚོང་འདུས་སྒོར་མོར་རྒྱུག་པའི་མགོ་ཤོ་བཅས་གསུམ་པོ་འདི་དག་ཁྱད་པར་མེད་པ། ཚོང་འདུས་སྒོར་མོ་དེ་ད། ཚོང་འདུས་སྒོར་མོ་ཟེར་མི་དེ་དེ་ནི། གཙང་གི་ཚོང་འདུས་སྒོར་མོ་ཟེར་ཏེ་གཡུ་ཐོག་པ་གི་ད་ལྟ་གཡུ་ཐོག་གསར་མ་གི་རྣམ་ཐར་ན་རེད་བ། གཙང་གི་ཚོང་འདུས་སྒོར་མོ་ལ་གནམ་ལྕགས་ཨ་ཧྲུ་ཆར་པ་ཕབ་གསུངས་པ་དེ་བྱས་ཡོང་དུས། ད་དེའི་ས་ཆ་དེ་ནི་དེ་ནི་རྒྱལ་རྩེ་ནས་མར་རིག་གི་གཞིས་ཀ་རྩེ་ལ་འགྲོ་ས་གི་དེའི་ལམ་རྒྱུད་དེ་ནི་གཙང་གི་ཚོང་འདུས་སྒོར་མོའི་ས་ཆ་རེད་ཟེར། ད་ལྟ་ད་ཅིག་ལྕང་མ་བཙོང་རྒྱུ་ས་ལྕང་ར་འདྲ་ཅིག་རེད་མི་ཚེ། དེང་སང་ཚོང་འདུས་ད་ཅི་མི་འདུག་དེ་སྔ་མ་ད་ཕ་རྒྱ་གར་ནས་རྒྱ་གར་བལ་པོ་དེ་ཚོ་ཚུར་འོང་། དེ་ནས་ཨ་ནི་བོད་ནས་ས་ཆ་ག་ས་ག་ནས་ད་ཚང་མ་འགྲོ་ན་ན་ཚོང་འདུས་ཆེན་མོ་དེ་འདྲ་ཡོད་ཤི། ད་དེང་སང་ཅའོ་ལུའུ་ཧུའེ་ཟེར། ཝུ་ཅའོ་ཧུའེ་ཟེར་མི་དེ་འདྲ་ཚོགས་ཡ་ཡོད་རོ། འོ་དེ་འདྲ་པོ་ན་དེ་འདྲ་ཅིག་ཡོད། ད་དེ་ན་ཚོང་འདུས་སྒོར་མོ་གསུང་གི་འདུག་དེ་ནས་དེའི་གི་ས་ཆ་དེ་གི་གཅིག་པོ་ལ་སྒོར་མོ་ཟེར་གི་འོ་ན། ཡང་ན་ཚོང་འདུས་ཆེན་མོ་དེ་འདྲ་ལ་ཡང་སྒོར་མོ་ཟེར་ ག་ན་ཡིན་ན་ཚོགས་འདུ་སྒོར་མོ་བཙུགས་ཆོག་གོ་ན་དེ་གསལ་པོ་ཤེས་མ་སོང་། ད་ཚོགས་འདུ་སྒོར་མོ་སྒོར་གཞས་ཟེར་དགོས་པའི་གི་ཐ་སྙད་དེ་འབྱུང་ཁུངས་དེ་དེ་རེད་འདུག་རྒྱུག་པའི་སྒོར་གཞས་བཅས་གསུམ་པོ་འདི་དག་ཁྱད་པར་མེད་པར་ཕྱོགས་གང་ལ་ནེམ་འབྲུ་120འབྱུང་བ་ཡིན། འདེགས་འཇོགའང་དེ་ལྟར་མཐུན་པར་སེར་བ་དོར་ཏེ་ནེམ་འབྲུ་12ཀྱི་ལྗིད་ཚད་ལ་སྐར་མ་གང་ཡིན། སྐར་མ་10ལ་སེར་བ་20སྟེ་ནེམ་འབྲུ་120ལྗིད་ཚད་ལ་ཤོག་གང་འབྱུང་། ཤོག་10ར་སེར་བ་200སྟེ་ནེམ་འབྲུ་1200འི་ལྗིད་ཚད་ལ་སྲང་གང་ཡིན། དེང་སང་སྨན་གྱི་སྦྱོར་ཚད་ཀྱི་རྨང་གཞི་ཕལ་ཆེ་བ་འདི་ཡིན་ཞིང་། ཨང་ཀི་སུམ་བརྩེགས་བྱས་པའི་གོང་མ་འདི་སྲང་ཡིན་ལ། དེའི་འོག་ཏུ་ཞོ་དང་དེའི་འོག་ཏུ་སྐར་ཏེ་ཡར་མར་གྲངས་10ཡིས་བགོ་བསྒྱུར་བྱས་པའི་ཐོབ་ནོར་འབྱུང་བ་ཡིན། འདི་ལ་བོད་ཀྱི་ལ་སྟོད་དིང་རི་སོགས་ཡོར་མགར་སྤོ་ར་གངས་ཞེས་ཀྱང་བརྗོད་སྲོལ་ཡོད། སྤོ་ར་གངས་ཟེར་གྱི་ཡོད་རེད་ཟེར། ད་དེ་བྱས་ཡོང་དུས་སྤོ་ར་གངས་ཟེར་ཡོང་དུས་དེ་འདྲ་ཡིན་ས། འདི་ང་ཚོ་དེ་སྔ་སྨན་གཞུང་རྙིང་པ་ཨེ་རེད། ད་སྦྱོར་ཚད་དང་གཅེས་བསྡུས་ཨེ་འདྲ་ནང་ལོགས་ལ་དེ་ནས་ཨང་ཀི་སུམ་བརྩེགས་ཀྱི་རྒྱབ་བཞག་མི་འདུག་ད་རྒྱག་རྒྱུ་དེ་འདི་རེད་འདུག་དེ་ནས་ད་དེ་ང་ཚོས་དངོས་སུ་ལག་ལེན་བྱེད་པའི་གི་སྐབས་སུ་ལ་གྲངས་ཀ་ག་ཚད་ཀྱི་ཡར་བསྒྱུར་མར་བསྒྱུར་དེ་བྱས་ན་བྱེད་ཆོག་ཆོག་རེད་དེ། ད་བཤད་རྒྱུ་དེ་སྲང་དང་ཞོ་དང་སྐར་གསུམ་ཡིན་གསུངས་པ་རེད། དེ་ནས་ད་ལྟ་ཡིན་ན་ད་དེ་གི་ཚད་གཞི་དེ་བཏང་བའི་དེ་ཁོ་རང་ག་རེ་ལ་གཏན་འཁེལ་བྱས་ན་སྒང་གི་དང་པོ་དེ་དེ་བྱས། དེ་ནས་བར་པ་དེ་ལིང་ཤ། དེའི་འོག་དེ་དེ་ནས་ད་དེ་གི་བཅུ་ཆ་བྱས། དེ་འདྲ་བྱས། སྲང་བཞིར་སེར་བ་800ནས་ཀྱི་འབྲུ་4800འབྱུང་འདིར་ཉག་གང་ཟེར་ཞེས་པ་སྟེ། སྲང་བཞི་ལ་སེར་བ་800སྟེ་ནས་འབྲུ་4800ཀྱི་ལྗིད་ཚད་འབྱུང་བ་ལ་ཉག་ག་གང་ཟེར་བ་དང་ཞེས་སོ། ཉག་ལྔར་སེར་བ་4000ར་དེ་ནས། 8000ནས་འབྲུ་24000སྟེ་ཁྱོར་བ་གང་ཡིན། ཁྱོར་བ་བཞི་ལ་ནི་ཞེས་པ་སྟེ། ཉག་ག་ལྔ་ལ་སེར་བ་4000ངམ་ར་དེ་8000སྟེ་ནས་འབྲུ་26000གི་ལྗིད་ཚད་ནི་ཁྱོར་བ་གང་ཡིན་ཞེས་སོ། སྲང་གྲངས་80 ཞོ་གྲངས་800སྟེ་སྐར་མ་8000སེར་བ་16000འབྱུང་ཞིང་ར་དེ་32000ནས་འབྲུ་96000དང་འདི་ལ་རྒྱ་བརྒྱད་དམ་ནི་ཁལ་གཅིག་ཟེར། འདི་ལ་ནི་ཟེར་མི་དེ་ད་ནོར་འདུག་མེད་ཟེར། འདི་ཁོ་ཚིག་བཤད་ཡོད། འདི་ལ་རྒྱ་བརྒྱད་དམ་ནི་ཁལ་གཅིག་ཟེར། ད་འདི་བཅོས་བཞག་པ་ཡིན། བཅོས་བཞག་པ་ཡིན་ཚོད་དུས། འདི་ལ་རྒྱ་གང་དམ་ནི་ཁལ་གཅིག་ཟེར་གསུངས་པ་ཅིག་ཡོད། ད་དེང་དུས་ཀྱི་དེ་ནི་རྒྱ་གང་ཁྱོན་ནས་ཚད་ཀྱི་མི་འདུག་རྒྱ་མ་བརྒྱད་ཡོང་། སྲང་800ར། མ་རྫོགས་ད་སྲང་80། སྲང་80ལ་རྒྱ་མ་བརྒྱད་ར། ཞོ་800། སྐར་མ་8000སོང་གསལ་པོ་ཞེ་པོ་སོང་གི་འདུག་དེ་ནི་ད་རྒྱ་མ་བརྒྱད་ཆགས་འགྲོ་གི། ཁལ་གཅིག་ཟེར་ཞེས་པ་སྟེ་ཁྱོར་བ་བཞི་ལ་སྲང་80འམ་ཞོ་800 སྐར་མ་8000སེར་བ་16000ར་དེ་32000ནས་འབྲུ་96000གི་ལྗིད་ཚད་ལ་རྒྱ་མ་བརྒྱད་དང་ཁལ་གཅིག་ཅེས་ཟེར་རོ་ཞེས་སོ། དེ་དག་མ་ཡིན་རང་རང་ཡུལ་དག་ཏུ། བྲེ་སྲང་ཆེ་ཆུང་གོ་འཛོལ་བྱ་མ་གཏོགས། འདེགས་ལྗིད་ཆེ་ལ་སྐྱོར་ལྗིད་ཆུང་བ་དང་། དེ་ལས་ལྡོག་པ་སོགས་ལ་ཡིད་གཏད་སྤོང་། ནམ་ཡང་སྐྱོར་སྣོད་འདེགས་ཐུར་ཆེས་མཚུངས་ཀྱིས། འདི་ལ་སྲང་ཆེན་བཞི་པའི་རྒྱ་མ་ཞེས་དབུས་ཉག་གམ་གཞུང་ཉག་དང་། དེ་བཞིན་སྲང་གསུམ་ཉག་གང་བྱས་པ་གོང་བཞིན་སྦྱར་བ་ནི་སྲང་ཆེན་གསུམ་པ་ཞེས་ཁྱུང་པོའི་རྒྱ་མ་དང་། སྲང་དོ་ལ་བྱས་པ་ཆབ་མདོའི་རྒྱ་མ། སྲང་དྲུག་ལ་ཉག་གང་བྱས་པ་ལྷ་ཐོག་རྒྱ་མ། སྲང་ ཆེད་དུ་ལ་ཉག་གང་ཅེས་པ་ཁམས་ཀྱི་ཡུལ་རྒྱ་གཞུང་མ་སོགས་རང་རང་ཡུལ་ལུགས་མང་བ་ཤེས་པར་བྱས་ལ་འཕྲུལ་ལུགས་སྔ་མ་དེའི་རིགས་འགྲེ་བའོ། ཞེས་པ་སྟེ། དེ་ལྟར་ཤོར་འདེགས་གཉིས་ལ་ཚད་མི་འདྲ་ཡང་མིང་གཅིག་པ་ཡིན་པ། དཔེར་ན། ཞོ་དང་སྲང་འཁྱོར་བ་མཁར་རྣམས་འབྱུང་བས་གང་ཡིན་སྐབས་དང་བསྟུན་དགོས་པ་ལས་ཐམས་ཅད་འདེགས་བྱེད་དམ་ལྗིད་ཚད་ཁོ་ནར་གོ་བ་ལེན་རྒྱུ་མེད་པ་ཡང་ཤེས་པར་བྱའོ། དེ་དག་མ་ཡིན་པར་རང་རང་གི་ཡུལ་མི་འདྲ་བ་དག་ཏུ། བྲེ་སྲང་ཆེ་ཆུང་གོ་འཛོལ་བས་རྒྱ་མ་དོ་ཞེས། རྒྱ་མ་བཅུ་དང་རྒྱ་ཚོམ་ཐམས་ཅད་དྲང་པོ་མེད་པ་དང་གང་བྱུང་དུ་སྤྱོད་པའི་དོན་ཏེ། རྒྱ་མ་དོ་ཞེས་པ་དེ་ད་ང་ཚོས་དེ་ཟེར་ད་མི་དེ་འདྲ་སྐད་ཆ་ཁ་ཤས་ཅིག་ཆ་བའི་ཆོ་བའི་ན་ད་ག་ས་བཤད་འདུག་ཉིན་ད་འདྲ་མི་དེ་སྐད་ཆ་རྒྱ་མ་དོ་བཤད་འདུག་འདུག་ཟེར། ཨོ་དེ་འདྲ་ཟེར་ད་དེ་ནི་དེ་འདྲ་རེད་འདུག་ད་འདི་དེ་སྔོན་ནས་པར་མ་དེ་སོང་ན་ཡང་པར་མ་ད་ག་རེ་ཡིན་ཟེར་གྱི་མི་འདུག་པར་མ་ཁ་ཤས་ན་རྒྱ་མ་དོ་ཟེར་ཚུར་བརྗོད་ཀྱི་འདུག་རྒྱ་མ་དོ་རེད་མི་འདུག་རྒྱ་མ་དོ་རེད་འདུག་ཅིག་བྱས་ན་ཁམས་སྐད་ཡིན་ན་མི་ཤེས། དེ་ནི་དེ་བརྡ་རྙིང་འདྲ་དེ་འདྲ་ཡིན་ན་མི་ཤེས། དོན་དེ་འདེགས་བྱེད་ཆེ་ལ་ཤོར་བྱེད་ཆུང་བ་དང་། དེ་ལས་ལྡོག་པ་འདེགས་བྱེད་ཆུང་ལ་ཤོར་བྱེད་ཆེ་བ་སོགས་ལ་ཡིད་གཏད་མ་བྱེད་པར་སྤོངས་ཤིག་དུས་ནམ་ཡང་ཤོར་བྱེད་ཀྱི་སྣོད་དང་འདེགས་བྱེད་ཀྱི་རྒྱ་ཐོར་གྱི་ཚད་རྣམས་གཅིག་གྱུར་གྱི་ཚད་དང་མཐུན་པ་གཅེས་སོ། འདི་ལ་སྲང་ཆེན་བཞི་པའི་རྒྱ་མ་ཞེས་དབུས་ཉག་སྤྱིའི་དབུ་རུ་སྟེ། ལྷ་སའམ་དབུས་ཀྱི་ཉག་གའམ་སྡེ་པ་གཞུང་གི་གཞུང་ཉག་དང་། ད་སྲིད་གཞུང་གི་དེ་དུས་ད་གཏན་འཁེལ་བྱས་བཞག་པ་གི་གཞུང་ཉག་ཟེར་མི་དེ། དབང་ཆ་ཆེ་དགོས་ན་ད་དེ་དུས་དེ་ཆེ་བར་འགྱུར་བ། དེ་བཞིན་སྲང་གསུམ་ལ་ཉག་ག་གང་ཅེས་པ་གོང་བཞིན་སྦྱར་བ་ནི་སྲང་ཆེན་གསུམ་པ་ཞེས་ཁྱུང་པོ་སྟེང་ཆེན་འཁོར་གྱི་རྒྱ་མ་དང་། སྲང་དོ་ལ་ཉག་ག་གང་ཅེས་པ་ཆབ་མདོའི་རྒྱ་མ། སྲང་དྲུག་ལ་ཉག་ག་གང་ཅེས་པ་ལྷ་ཐོག་གི་རྒྱ་མ། སྲང་ཕྱེད་དོ་ལ་ཉག་ག་གང་ཅེས་པ་ཁམས་ཀྱི་ཡུལ་རྒྱ་གཞུང་མ་སོགས། རང་ཡུལ་ལུགས་མང་བ་སོགས། རང་རང་ཡུལ་ལུགས་མང་བ། འདྲ་ཡག་ས་ད་གོ། ད་དེ་ཚོ་ཡག་པོ་མ་བྱུང་པ་ང་གི་གོ། མང་བ་ཤེས་པར་བྱ་ལ་འཕྲུལ་ལུགས་སྔ་མ་དེའི་རིགས་འགྲེ་བར་བྱའོ་ཞེས་སོ། ད་རྒྱ་སྲང་དེ་ཚོ་གཏན་འཁེལ་གཅིག་གྱུར་ཡག་པོ་ཅིག་བཟོ་དགོས་འོང་ན་ད་གི་ནས་འབྲུ་དང་དེ་ནས་འོ་མ་ཟེར་དང་མ་ཤ་དང་དེ་ནས་དེ་སོགས་ཀྱི་ཚད་གཞི་བྱས་ནས་དེ་ནས་གཏན་འཁེལ་བཟོ་བྱས་ནས་ད་གཅིག་གྱུར་རེད་མི་ཚད་ད་ཏིག་སེ་ཏིག་སེ་ཆེ་ཆུང་འོང་འདུག་པ་དེ་འདྲ་རེད། དེ་ནས་སྔ་མ་འདྲ་པོ་ཡིན་ན་རྒྱ་མ་དེ་ཚོ་བཟོ་གྲྭ་གཅིག་ནས་ཐོན་པ་དང་དེ་འདྲ་ཡོད་མ་རེད། རང་རང་སོ་སོ་ལུང་པ་གི་དེ་ནས་རྒྱ་མ་བཟོ་རྒྱ་མ་བཟོ་དུས་དེ་བྱེད་ཀྱི་རེད། དེ་ནས་དང་པོ་རྒྱ་མ་ཁོ་རང་ཚོས་བཟོ། དེ་ནས་ད་དེ་སྔ་བེད་སྤྱོད་གཏོང་གཏོང་གི་ཚད་གཞི་གཏན་འཁེལ་ཡིན་མིན་རྒྱ་མ་དེ་གཡར་འོང་། དེ་ལ་བཅག་གི་བཅག་གི། ཁ་ཤས་ཀྱིས་བྱེ་མ་བཅག་གི་རེད། ཁ་ཤས་ཀྱིས་དེ་འདྲ་ནས་བཅག་གི་རེད། ད་དེ་བཅག་དེ་བཅག་འོང་དུས་ག་ན་སླེབས་ཀྱི་འདུག་ན་དེ་ན་ཡང་རྟགས་གཅིག་བརྒྱབ། ཡང་དེ་དེ་འདྲ་བྱས་ཡང་དེ་དེ་འདྲ་བྱས་ནས་དེ་རྟགས་བརྒྱབ་དེ་འདྲ་བྱས་དེ་རྒྱ་མ་བཟོ་དུས། འོ་དེ་འདྲ་བྱས་བཟོ་འདུག་ད་བྲེ་དེ་ཚོ་རྦད་དེ་ཤིང་སྒམ་བཟོ་དེ་བྱེད་ཀྱི་རེད། ཨ་ནི་ཚལ་བཟོ་དུས་བཀྲམ་ཐོག་དེ་ཚོ་སྒྲིག་འོང་དུས་དེ་ནི་ག་ལེ་ག་ལེ་ནས་དེ་ཚོ་ད་གི་ཅིག་ཚད་གཞི་དེ་འཇལ་བཞག་པ་དེ་ལོག་ཡང་དེ་དེའི་ནང་ལོག་ག་ཚད་སླེབས་ཀྱི་འདུག་ད་ཡང་དེ་ཏིག་སེ་ཆུང་དྲགས་འདུག་ན་ཏིག་སེ་བྲེ་གི་གཡོག་གི་གཡོག་གི་བྱས་ད་དེ་འདྲས་བྱས། དེ་གོ་དེ་འདྲས་བྱས་འདུག་སྐོར་དེ་ཚད་གཞི་རྦད་དེ་ད་ལྟ་ནང་བཞིན་དེ་ནས་ཁུ་དང་ཨ་འདྲ་ལ་སོགས་པ་ད་དེང་སང་དན་རྩི་ཐེམ་ཕིང་ཨ་འདྲ་ལ་ལྕགས་འདྲ་དེ་ལིང་ཏིང་ལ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 ིང་གཅིག་ཁུ་དང་བཅས་པ་རྦད་དེ་གཅིག་གྱུར་རེད་པ། འོ་དེ་ད་སྔ་མ་དེ་ལུགས་དེ་འདྲ་ཡིན་པ། འོ་ཤེས་པ་བྱུང་ན་དེ་ནི་དེང་སང་ལག་ལེན་ལ་བྱེད་པ་ད་ཉུང་ཉུང་རེད། འོ་ལགས་སོ། བཞི་པའོ།